ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། དེ་བཞིན་སློབ་མར་གྱུར་པ་གང་སུ། དེང་འདིར་སྟོན་པའི་ཆོས་ཀྱི་ཆར་འབེབས་ཀྱིས། ཉན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་སོ། ད་ད་ཐེངས་ང་ཚོ་བརྩེ་ཆེན་ཚོགས་པའི་རེ་བ་འདོན་པ་ནང་བཞིན་བྱས་ནས་ད་རིང་ཁྱེད་རྣམ་པ་ཚང་མ་དེ་འདུ་འཛོམས་གནང་། ཨ་ནི་ཆོས་ཀྱི་ཐོག་ནས་ང་ཚོ་ད་འཆད་སྤེལ་བྱེད་ཡག་གི་དུས་ཚོད་དེ་ལ་ཁྱེད་རྣམ་པ་ཚང་མ་མཇལ་བ་ལ་ཧ་ཅང་དགའ་བོ་བྱུང་། དེ་ཡིན་དུས་ཐོག་མར་དུས་ཚོད་འདིའི་གོ་སྐབས་བཟུང་ནས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ངས་ཞུ་གི་ཡོད། དུས་རྒྱུན་ནས་ང་རྒྱ་གར་ལ་བསྡད་བསྡད་པའི་སྐབས་སུ་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་ཞལ་སྔ་ནས་གཙོ་བོར་གྱུར་པའི་གི་དེ་ནི་འདི་ལ་རྒྱུན་ལྡན་ཕེབས་བསྡད་མཁན་གྱི་ད་བླ་ཆེན་རྣམ་པ་རྣམས་ཀྱིས་ཡང་ནས་ཡང་དུ་བཀའ་གནང་གི་ཡོད། འདི་གི་ལ་ཡོད་པའི་གི་ང་ཚོ་གྲྭ་ཟུར་དང་ནི་ང་ཚོ་གི་ཆོས་སྡེ་གི་མི་མང་རྣམ་པ་ཚང་མ་ཧ་ཅང་གི་ནི་སེམས་ཤུགས་ཡོད་མཁན་ཅིག་ང་ཚོ་གི་ཚོགས་པ་འདི་གི་ཆེད་དུ་ནི་དུས་ཚོད་ད་ལུང་པ་འདི་ལ་སླེབས་ཚར་དུས་སྤྱི་བཏང་ནས་ལས་ཀ་ཟེར་ཡ་དེ་མ་བྱེད་ཐབས་མེད་འདྲ་ཅིག་རེད་དེ་འདུག་བ། དེ་ཡིན་ན་ཡང་སེམས་ཤུགས་བྱས་ནས་ཡང་ནི་དུས་ཚོད་དམིགས་བསལ་བྱས་ནས་བཏོན་ནས་དེ་ལ་ཕེབས་དཀའ་ལས་སྐྱོན་གནང་གིན་འདུག་བྱས་ནས་ཁོང་རྣམ་པ་ཚང་མ་གིས་ཡང་ཡང་གསུངས་སོང་ལ། ནི་ད་ང་རང་ཚོ་དེ་ལ་ང་རང་དེ་ལ་ད་ལོ་སླེབས་དུས་ཡིན་ན་ཡང་རྣམ་པ་ཚང་མ་གིས་ནི་ཅིག་དཀའ་ལས་རྒྱབ་སྟངས་དང་སེམས་ཤུགས་བྱེད་སྟངས་དེ་ཚོ་ཚང་མ་ཅིག་ང་རང་གིས་མཐོང་ཡོང་དུས་ཡང་གསུངས་པ་ནང་བཞིན་ལོས་རེད་འདུག་བསམ་བསམ་གྱི་ཡིད་ཆེས་དེ་འདྲས་བྱུང་སོང་། དེ་ཡིན་དུས་ད་ང་རང་འཇོན་ཐང་དང་སློབ་སྦྱོང་གི་གང་ཅིའི་ཐོག་ནས་དེ་ཚེ་བྱེད་ཐུབ་མཁན་དེ་འདྲ་མེད་ན་ཡང་དཔལ་ལྡན་ས་སྐྱ་པའི་གི་ནི་ཆོས་བརྒྱུད་འདི་ལ་སྐྱེ་བ་ལེན། དཔལ་ལྡན་ས་སྐྱ་པ་འདི་ལ་སེམས་ཁྲལ་ཡོད་མཁན་ཅིག་དང་ཞེན་ཁོག་ཡོད་མཁན་ཅིག་གི་དང་ནི་ལྷག་པར་དུ་བསྟན་འཛིན་གྱི་མིང་ཅིག་འཁྱེར་བའི་གི་རྒྱུ་མཚན་དུ་བྱས་ནས་ཧ་ཅང་གི་དགའ་པོ་བྱུང་། དེ་ཡིན་དུས་ད་རིང་གོ་སྐབས་འདི་བཟུང་ནས་ཁྱེད་རྣམ་པ་ལ་ངེད་ཀྱི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། དེ་ནས་ད་ད་རིང་གཙོ་བོ་ང་ཚོ་བཟང་སྤྱོད་སྨོན་ལམ་གྱི་ལུང་གཅིག་དང་། དེ་ནས་དམིགས་བསལ་གྱི་རེ་འདུན་བཏོན་པ་ནང་བཞིན་གྱི་མ་ཎི་གི་ལུང་གཅིག་ད་མ་འདོན་ཡག་གི་འཆར་གཞི་དེ་འདྲ་འདྲ་ཅིག་ཡོད། དེ་ཡིན་དུས་རྩ་ནས་ད་སྤྱི་བཏང་ང་ཚོ་ཚང་མ་ཁྱེད་རྣམ་པ་ཚང་མ་ལུང་པ་འདི་ལ་ཕེབས་ཚར་དུས་རྩ་ནས་ཆོས་ཅིག་མ་དུས་ཚོད་མང་པོ་ཡོད་མཁན་ཅིག་གི་ལྟར་དུ་ཅིག་ཆོས་ཆུ་ཚོད་5་6་7་དེ་ཚོ་བཏང་ཐུབ་ཡག་གི་དུས་ཚོད་སུ་ཡོད་མ་རེད་བ། ཚང་མ་ཡང་ནི་ལས་ཀ་བྱེད་དགོས་རེད། ལས་ཀ་མ་བྱས་པ་ཡིན་ན་ཁང་པའི་ཁང་གླ་དང་ཁ་ལག་ཟ་ཡག་ཁ་ལག་དེ་ཚོ་ཚང་མ་འགྲོ་སོང་དེ་ཚོ་ཡོང་ཡག་ཡོད་མ་རེད་བ། ནི་རྒྱ་གར་ནང་བཞིན་སོ་སོ་ལུང་པ་ལ་ཡང་ནི་རོགས་པ་བྱེད་དགོས་ཡག་གི་མཚོན་པའི་གི་ད་ཅིག་ལས་ཀ་མ་བྱེད་ཐབས་མེད་རེད། དེ་ཡིན་དུས་ང་ཚོ་ཡིན་ན་ཡང་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་ཡིན་པའི་གི་ཆ་ནས་སྐྱེ་བ་ཕྱི་མ་ཟེར་ཡ་དེ་ལ་བསམ་བློ་མ་བཏང་ཐབས་མེད་རེད། དེ་བ་ལས་ཀ་ཁྱོད་རང་ང་རང་ཚོ་གི་ ཚེ་འདི་ག་ཚད་གལ་ཆེན་པོ་ཡིན་ཟེར་ན་ཡང་འདྲ། བྲེལ་བ་ག་ཚད་ཡོད་ཟེར་བ་ཡིན་ན་ཡང་འདྲ། སོ་སོ་ནང་མི་ག་ཚད་བརྩེ་བ་ཆེན་པོ་ཡོད། ག་ཚད་ཀྱི་ལྟ་དགོས་དྲན་པ་ཡིན་ན་ཡང་། ཉི་མ་གཅིག་ཤི་ཡ་ཡིན་པ་ཐག་ཆོད་པ་རེད། དེ་ཡིན་དུས། ཤི་བའི་གི་དུས་སུ་ནི་ཤི་ཚར་ན་སྐྱེ་བ་ཕྱི་མ་ད་འགྲོ་ཡ་དེ་ག་འདྲའི་སྒང་ནས་འགྲོ་དགོས་རེད་ཟེར་ན། དེ་ནི་སོ་སོ་གི་ལས་བཟང་ངན་ལ་བརྟེན་ནས་དེ་ནི་སྐྱེ་བ་བཟང་ངན་ག་བར་འགྲོ་དགོས་མེད་དེ་དུས་ཐག་ཆོད་དགོས་རེད་མ་གཏོགས། སྐྱེ་བ་འདི་ལ་ཁྱོད་རང་གི་ལས་ཀ་མང་ཉུང་ག་ཚད་བྱས་ཡོད་པ་གཅིག་དང་། ནང་མི་སྤུན་མཆེད་ལ་རོགས་པ་མང་ཉུང་ག་ཚད་བྱས་ཡོད་པའི་རྒྱུ་མཚན་གྱིས་ཁྱོད་རང་སྐྱེ་བ་ཡག་ག་ཅིག་དང་སྡུག་ག་ཅིག་གི་ཁྱད་པར་འབྱེད་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་རྩ་ནས་ང་རང་ཚོ་སྐྱེ་བ་འདི་ལ་ད་འཇིག་རྟེན་པ་གི་ད་ལམ་ཁ་ཕྱོགས་ལ་ཁ་བསྒྱུར་ཟིན་པ་ཅིག་གི་ངོས་ནས་བཤད་ཡོང་དུས་རྩ་ནས། ད་ལས་ཀ་དེ་ཚོ་མ་བྱེད་ཐབས་མེད་ཡིན་ན་ཡང་། ད་ཆོས་བྱེད་པའི་སྐབས་སུ་དེ་ནས་དུས་ཚོད་མེད་ན་ཡང་ང་ཚོ་ཐབས་མཁས་པ་གི་སྒང་ནས་དུས་ཚོད་ཐུང་ཐུང་ཅིག་ལ་ཆོས་རྒྱ་ཆེན་པོ་སྒྲུབ་ཐུབ་ཡག་གི་ཐབས་ཤེས་དང་། དེ་འདྲའི་གི་ཐབས་ཤེས་བཙལ་ཡག་དང་དེ་འདྲའི་གི་ཐབས་ཤེས་ག་འདྲ་ཡིན་པ། སྐད་ཆ་དྲི་ཡག་དེ་ལ་སློབ་སྦྱོང་བྱེད་ཡག་ནི་དེའི་ཐོག་ནས་ཉམས་ལེན་བྱེད་ཡག་དེ་ཚོ་ཧ་ཅང་གི་གནད་འགག་ཆེན་པོ་རེད་དྲན་གྱི་འདུག་དེ་ཡིན་དུས། ད་དེ་ག་འདྲའི་འདྲ་ཅིག་ད་སྟབས་བདེ་བོ་བྱས་ནས། མང་པོ་མེད་པར་སྟབས་བདེ་བོ་བྱས་ནས་ཞུས་པ་ཡིན་ན། སྤྱིར་བཏང་ནས་ང་ཚོ་ཚང་མ་ནང་པ་སངས་རྒྱས་པ་ཅིག་ཡིན་པའི་གི་ཆ་ནས། དེ་ནས་ནང་པ་སངས་རྒྱས་པའི་གི་ད་ང་ཚོ་གཞི་འདྲ་བོ་རྨང་འདྲ་བོ་ཅིག་ག་འདྲའི་སྒང་ལ་འགྲོ་དགོས་རེད་ཟེར་ཡོང་དུས་སྐྱབས་འགྲོ་ཟེར་ཡ་ཅིག་མེད་ཐབས་མེད་རེད་བ། ད་ང་ཚོ་དེ་ཡིན་དུས་ཙང་ནས་དུས་རྒྱུན་དུ་སྐྱབས་ཡུལ་དཀོན་མཆོག་གསུམ་ཟེར་ཡོང་དུས་ཙང་ནས། སངས་རྒྱས་ལམ་སྟོན་པ་པོ་སངས་རྒྱས་དཀོན་མཆོག་ལམ་དངོས་ཆོས་དཀོན་མཆོག་ནི་ལམ་སྒྲུབ་པའི་གི་རོགས་པ་ཟེར་ན་འདྲ། ཟླ་གྲོགས་དགེ་འདུན་དཀོན་མཆོག་འོ་དེ་འདྲའི་གི་དཀོན་མཆོག་གསུམ་དེ་ལ་ནི་སྐྱབས་ཡུལ་དུ་བྱེད། ནི་སྐྱབས་སུ་འགྲོ་སྟངས་ག་འདྲ་རེད་ཟེར་ན། དེ་ཡང་ང་རང་གཅིག་པུ་འདྲ་བོ་མ་ཡིན་པ། ཚེ་འདི་གི་སྐྱིད་པོ་ཡོང་ཡག་གི་ཆེད་དུ་ཙམ་དུ་ཡང་མ་ཡིན་པ། དེ་ནས་སྐྱེ་བ་ཕྱི་མ་ལྷ་དང་མི་གི་བདེ་བ་ཙམ་དུ་ཡང་མ་ཡིན་པ། ནི་སེམས་ཅན་ཐམས་ཅད་ཀྱི་དོན་དུ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་ཕྱིར་དུ་ནི་ངས་ཀྱི་སྐྱབས་གནས་དཀོན་མཆོག་གསུམ་དེ་ལ་ནི་དུས་ཚོད་ཀྱི་དབང་དུ་བྱས་པ་ཡིན་ན་ཡང་། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ངས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་བསམ་དུ། ཨ་ནི་དུས་ག་རེ་ཟེར་བ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚུལ་དེ་འདྲའི་བྱེད། ནི་དེ་ཡང་སྐྱབས་འགྲོ་བྱེད་ཟེར་ཡོང་དུས་ཙང་ནས་ཡིན་གཅིག་མིན་གཅིག་སྐྱབས་འགྲོ་བྱེད་ཡོང་དུས་ཡིན་གཅིག་མིན་གཅིག་བདག་དང་འགྲོ་བ་ཟེར་ནས་འདོན་པ་དེ་འདོན་པ་འདོན་ཡ་དེ་ཐབས་ཤེས་གཅིག་རེད། དེ་ཡིན་ན་ཡང་རྟག་པ་ར་ཞིག་ཡིན་གཅིག་མིན་གཅིག་བདག་དང་འགྲོ་བ་ཟེར་འདོན་ནས་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ་ཟེར་དེ་ཁ་ནས་འདོན་དགོས། འདི་མ་འདོན་པ་ཡིན་ན་སྐྱབས་འགྲོ་བྱེད་ཡ་མེད་པ་དེ་འདྲས་མ་རེད་བ། དེ་ཡིན་དུས་དཔེར་ན་ཡར་ལངས་ཞོགས་ཀས་འདྲ་བོ་ཅིག་ཡར་ལངས་པ་ཡིན་ན་ནི་དེ་དུས་ལམ་སང་དང་པོ་སོ་སོ་དཀོན་མཆོག་གསུམ་ཡིད་ལ་དྲན། དེ་ལ་ནི་སྐྱབས་སུ་འགྲོ་སྟངས་ག་འདྲས་བྱེད་དགོས་མེད་ནི། ད་ལྟ་གོང་དུ་ཞུས་པ་ནང་བཞིན་སྐྱབས་སུ་འགྲོ་ཚུལ་རྒྱུ་མཚན་གང་གི་ཆེད་དུ་ངས་སྐྱབས་འགྲོ་བྱེད་ཀྱི་ཡོད་བསམ་བསམ་དེ་འདྲའི་བྱས་ནས། ཨ་ནི་ཉི་མ་རེ་རེ་ལ་སྔ་དྲོ་འདྲ་བོ་ཐེངས་མ་རེ་གཉིས་རྒྱུན་ལྡན་མ་བསམ་བློ་བཏང་ཐུབ་པ་ཡིན་ན་ནི། སོ་སོ་ནང་པ་སངས་རྒྱས་པ་བརྟན་པོ་ཅིག་ཆགས་ཐུབ་པ་ཅིག་དང་། ཨ་ནི་ཆོས་ག་རེ་བྱས་ན་བྱས་པ་ཡིན་ན་ཡང་སྐྱབས་འགྲོ་གི་རྩིས་ཟིན་པའི་གི་དགེ་བ་ཅིག་ཆགས་དུས་ནི་དེ་དགེ་མཚན་ཆེན་པོ་ཡོད་རེད་དྲན་གྱི་འདུག་དེ་ནས་ད་ཐེག་པ་ཆེན་པོ་གི་ལམ་ཁས་ལེན་མཁན་ཅིག་ཡིན་པའི་གི་ཆ་ནས། ང་ཚོས་ཀྱི་དེ་ནི་བྱང་ཆུབ་ཀྱི་སེམས་དེ་དུས་རྒྱུན་དུ་སྒོམ་དགོས་ཡ་དེ་ནི་གནད་འགག་ཆེན་པོ་རེད་བ། དེ་ཡང་ད་རབ་བྱུང་ན་སོ་སོ་གི་ད་དུས་ཚོད་འདྲ་བོ་བཏང་ནས་དུས་ཚོད་སྔ་དྲོ་འདྲ་བོ་གཅིག་ལ་དུས་ཚོད་དཔེར་ན་སྐར་མ་5་6་གཅིག་གི་རིང་ལ་ངས་བྱང་ཆུབ་ཀྱི་སེམས་ལ་བསམ་བློ་བྱང་ཆུབ་སེམས་སྒོམ་གྱི་ཡིན་བསམ་བསམ་དམ་བཅའ་ཅིག་བྱས་པ་ཡིན་ན། དེ་ནི་དུས་ཚོད་དེ་ལ་ཡང་སོ་སོ་གི་ངས་དེ་རིང་ལས་ཀ་ད་ག་རེ་བྱས་པ་ཡིན་ན་ཡང་ངས་ང་རང་གི་དོན་དུ་བྱེད་ཀྱི་མེད། དགེ་བའི་གི་ལས་ཀ་ག་རེ་བྱས་པ་ཡིན་ན་དེ་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཕྱིར་དུ་ནི་ངས་ལས་ཀ་འདི་བྱེད་ཀྱི་ཡིན་བསམ་བསམ་གྱི་བསམ་བློ་བཏང་ཡ། དེ་ག་ནང་བཞིན་ལས་ཀ་དངོས་སུ་དགེ་བ་མ་ཎི་འདོན་པ་ཕྱག་འཚལ་བ་མི་ལ་སྦྱིན་པ་བཏང་བ་ལ་སོགས་པ་དགེ་བའི་གི་ལས་ཀ་བྱེད་པའི་སྐབས་སུ་ཡིན་ན་ཡང་ངས་སེམས་ཅན་གྱི་དོན་དུ་ལས་ཀ་བྱེད་ཀྱི་ཡོད་བསམ་བསམ། དེ་ནས་མཚམས་མཚམས་ལ་ཡང་ཨ་ནི་སོ་སོ་ལ་ན་ཚ་འདྲ་བོ་དེ་འདྲས་བྱུང་མ་བདེ་བ་བྱུང་བ་ཡིན་ན་ཡང་ངས་མ་བདེ་བ་བྱུང་བ་དེ་གི་རྐྱེན་བྱས་ནས་འཛམ་བུ་གླིང་ཨ་ནི་ཅིག་སེམས་ཅན་ཡོད་དོ་ཅོག་ག་བ་ཡོད་པ་ཡིན་ན་ཡང་དེ་ཚོ་གི་དཀའ་ངལ་ཚང་མ་ད་རིང་ང་ན་ཚ་འདི་བྱུང་བ་འདི་གི་གོ་ཆོད་པར་ཤོག་བསམ་བསམ་ལ་སོགས་པ་ད་བྱང་ཆུབ་སེམས་ཀྱི་སྤྱོད་པ་དེ་ལ་ད་ནི་ཅིག་གི་ཉམས་ལེན་བྱེད་སྟངས་ཧ་ཅང་གི་མང་པོ་རེད་བ། དེ་ཡིན་དུས་དེ་ཚོ་ང་ཚོས་ཀྱི་གང་ཐུབ་ཐུབ་བླ་མ་རྣམ་པ་དང་དེ་ག་ནང་བཞིན་གྱི་ད་དེང་སང་དཔེ་ཆ་ཡག་པོ་ཀློག་ཡག་འདུག་བ། ནི་དེ་ཉན་ཡག་ཡག་པོ་འདུག་བ། ད་དེ་ཚོ་སྒང་ནས་སོ་སོ་དོ་སྣང་བྱེད་དེ་འདྲས་བྱས་པ་ཡིན་ན། ཨ་ནི་གཅིག་གི་ལས་ཀ་ཉི་མ་ཉིན་ཞག་ཕྲུགས་གཅིག་ལ་ལས་ཀ་ག་རེ་བྱས་པ་ཡིན་ན་ཡང་ལས་ཀ་དེ་ཚོ་ཐམས་ཅད་ཀྱང་སངས་རྒྱས་ཐོབ་པའི་རྒྱུ་ལ་འགྲོ་ཐུབ་ཀྱི་རེད་བ། དེ་ག་ནང་བཞིན་བྱང་ཆུབ་ཀྱི་སེམས་དེ་བསྒོམ་པ་ཡིན་ན་ཡང་ནས་ཡང་དུ་བསྒོམ་པ་ཡིན་ན་དེ་ལ་བརྟེན་ནས་ཅིག་ཚེ་འདི་ལ་ཡིན་པ་ཡིན་ན་ཡང་། མི་གི་བརྙས་བཅོས་དང་མི་གི་མཐོང་ཆུང་དང་མི་གི་ཁྱད་གསོད་ད་ག་རེ་བྱས་པ་ཡིན་ན་ཡང་དེ་ཚོ་ལ་བཟོད་སྒོམ་བྱེད་ཐུབ་མཁན། དེ་ཚོ་ལ་ནི་ཅིག་ཁ་གཏད་བཅག་ཐུབ་མཁན། ད་ཁ་གཏད་བཅག་ཟེར་ན་ཕར་རླུང་བཏོན་སྐད་ཆ་མ་རེད་བ། སོ་སོ་ལ་ད་མ་རབས་བྱེད་མཁན་ཡིན་ན་ཡང་དེ་ཚོ་ལ་བཟོད་བསྲན་བྱེད་ཐུབ་མཁན་གྱི་མི་སྙིང་སྟོབས་ཆེན་པོ་སེམས་ཤུགས་ཆེན་པོ་དེ་འདྲའི་ཅིག་ངེས་པར་དུ་རེག་གི་ཡོད་ཟེར། གང་ཡིན་ཟེར་ན། སེམས་ཤུགས་ད་ཅིག་ང་ཚོ་གི་སེམས་ཤུགས་བྱེད་ཟེར་ཡ་ཅིག་ཡོད་རེད་བ། དེ་བསམ་བློ་བཏང་པ་ཡིན་ན་བྱང་ཆུབ་ཀྱི་སེམས་བསྐྱེད་པ་ལས་ཀྱང་སེམས་ཤུགས་ཆེ་བ་ཅིག་ག་བ་བཙལ་ན་ཡང་རག་ཡ་མེད་པ་རེད། གང་ཡིན་ཟེར་ན། བྱང་ཆུབ་ཀྱི་སེམས་ཅིག་སྒོམ་ཡོང་དུས་ཙ་ནས་སོ་སོ་དགའ་ས་དང་མ་དགའ་ས་ཟེར་ཡ་སེམས་དང་དེ་ག་ནང་ཆེ་བ་དང་ཆུང་བ་དང་མི་ནུས་པ་ཆེ་བ་དང་མི་ནུས་པ་ཆུང་བ་ཟེར་ཡ་གི་ཁྱད་པར་མེད་པར་སེམས་ཅན་ཡོད་དོ་ཅོག་ཚང་མ་ལ་ཡང་ངེད་ཀྱི་ཕན་པ་དེ་ཡང་ཕན་པ་ཡག་ཤོས་དེ་སྒྲུབ་ཀྱི་ཡིན་བསམ་བསམ་གི་དམ་བཅའ་ཆེན་པོ་ཅིག་བྱེད། ནི་ཁས་ལེན་ཆེན་པོ་ཅིག་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་འདྲའི་ཁས་ལེན་དེ་རྒྱུན་ལྡན་སོ་སོ་གི་དྲན་གསོ་བྱེད་སྒོམ་ཟེར་ན་ཡང་ནས་ཡང་དུ་བསམ་བློ་བཏང་ཡོང་དུས་སོ་སོ་དྲན་གསོ་ཤུགས་ཆེན་པོ་ཐེབས་ཀྱི་རེད་བ། ད་དེ་འདྲའི་ཐེབས་ཡོང་དུས་ཙ་ནས་ད་དངོས་གནས་དྲང་གནས་ཀྱི་ཅིག་གི་སེམས་ཤུགས་ཧ་ཅང་གི་ཆེན་པོ་ཡིན་དུས་ཙ་ནི་དཀའ་ངལ་ཆུང་ཆུང་ལ་ནི་ཁྱད་གསོད་ང་ཚོ་གདོང་ལེན་བྱེད་ཐུབ་ཡ་དེ་ངང་ངམ་ཤུགས་ཤུགས་ཀྱི་ད་ཡོང་གི་ཡོད་ཡིན་ས། དེ་ཡིན་དུས་ཙ་ནི་དེ་འདྲའི་གི་བྱང་ཆུབ་ཀྱི་སེམས་དེ་ནི་སྐྱེ་ཐུབ་པ། ཡང་ནས་ཡང་དུ་སྒོམ་ཐུབ་པ་བྱུང་ན་ཧ་ཅང་གི་དེ་ལ་དགེ་མཚན་ཆེན་པོ་ཅིག་ཡོད་ས་རེད། དེ་ག་ནང་བཞིན་ད་ང་ཚོའི་དུས་ཚོད་སོ་སོ་གི་རྐང་བཙུགས་ནས་དེ་འདྲའི་བཟོ་མ་ཐུབ་པ་ཡིན་ན། ག་དུས་དྲན་པ་ཡིན་ན་ཡང་། སོ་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 ཁ་ལག་ཟ་དུས་དང་འགྲོ་དུས་དང་མི་མཉམ་པོ་སྐད་ཆ་བཤད་དུས་དང་ད་དེང་སང་ནི་དེ་ནས་ཡར་མར་ལས་ཀ་ཚར་ནས་ད་ནང་ལ་ལོག་འགྲོ་བ་དང་ལས་ཀ་གི་ཆེད་དུ་ནི་ལས་ཁུངས་ལ་འགྲོ་བ་ལ་སོགས་པ་གི་ད་དུས་ཚོད་དེ་དག་གི་སྐབས་སུ་དེ་ནས་ཡར་མར་འགྲོ་བཞུད་ཀྱི་དུས་ཚོད་དེ་ཡང་མང་པོ་རེད་འདུག་ད་དེ་ཚོ་གི་སྐབས་སུ་ཡང་སོ་སོ་གི་བསམ་བློ་བྱང་ཆུབ་ཀྱི་སེམས་བསམ་བློ་སྐོར་ལ་བསམ་བློ་བཏང་ཡག་སྒོམ་ཡག་ མི་སུ་མཐོང་དཔེར་ན་ལམ་ཁ་འདྲ་བོ་ཅིག་ལ་འགྲོ་བའི་སྐབས་སུ་མི་དང་སེམས་ཅན་དང་ད་དེ་འདྲའི་ག་རེ་མཐོང་བ་ཡིན་ན་དེ་ཚོ་ཚང་མ་ཅིག་ངའི་མ་འོངས་པ་ལ་ཕན་ཐོགས་པར་ཤོག་བསམ་བསམ། དེ་ཚོ་ཚང་མ་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་བསམ་གྱི་དམིགས་སུ་བཀར་ནས་དེ་འདྲའི་བསམ་བློ་བཏང་དེ་འདྲའི་བྱས་པ་ཡིན་ན་གོ་སྐབས་རེད་བ། དུས་ཚོད་འཕྲོ་བརླག་འགྲོ་གི་མ་རེད། དུས་ཚོད་དེ་དགེ་བ་གི་ནང་ལ་བསྒྱུར་ཐུབ་ཀྱི་རེད། དེ་འདྲ་ཡིན་དུས་རྩ་ནས་ད་ངས་སྐད་ཆ་རྡོག་རྡོག་དེ་ག་རེ་ཞུ་གི་ཡོད་ཟེར་ན། ས་ཆ་འདི་ལ་ཆོས་བྱེད་ཡག་གི་དུས་ཚོད་དེ་ཧ་ཅང་གི་ཉུང་ཉུང་། འོ་དེ་འདྲ་རེད་དེ་འདུག་ཨ། དེ་ཡིན་དུས་རྩ་ནས་དུས་ཚོད་ཉུང་ཉུང་དེ་ང་ཚོ་གིས་ག་འདྲའི་བྱས་ནས་བེད་སྤྱོད་བཏང་ཐུབ་དགོས་ཀྱི་འདུག་བསམ་བསམ་དེ་འདི་སོ་སོ་གིས་བསམ་བློ་བཏང་ཡ་དང་དུས་ཚོད་ཉུང་ཉུང་འདི་བེད་སྤྱོད་བྱེད་ཐུབ་པ་བྱེད་ཡ་དེ་ནི་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་ཡིན་དུས་སྤྱི་བཏང་ནས་ད་སྔགས་དང་མ་འབྲེལ་བའི་འབྲེལ་བ་ཡིན་ན་ཡང་ད་དུས་ཚོད་དེ་འདྲའི་བེད་སྤྱོད་བཏང་ཆོག་གི་འདུག་ཨ། སོ་སོ་ག་དུས་ཡིན་ན་ཡང་དུས་ཚོད་དེ་འདྲའི་རེ་བ་བེད་སྤྱོད་བཏང་ཆོག་གི་འདུག་ཨ། དེ་ནས་ད། སོ་སོ་མ་ཎི་བགྲང་མཁན་དེ་འདྲས་ཡིན་ན་ནི་རྒྱུན་ལྡན་དུ་ད་ཅིག་ལས་ཀ་བྱེད་བཞིན་དུ་མ་ཎི་བགྲང་ཆོག་གི་རེད་བ། ད་དེ་འདྲའི་སྐབས་སུ་ང་རང་ལས་ཀ་དཔེར་ན་མ་ཎི་བགྲང་མཁན་ང་རང་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ཡིན་བསམ་བསམ་བསམ་བློ་བཏང་ཡ་ལ་གང་མི་འདུག་བ། འཕགས་པ་སྤྱན་རས་གཟིགས་སྒོམ་ཟེར་ཡོང་དུས་ང་ཚོ་གི་མང་ཆེ་བ་འཕགས་པ་སྤྱན་རས་གཟིགས་སྒོམ་ཟེར་ཡོང་དུས་རྩ་ནས་ད་མང་པོ་ཅིག་གིས་བསམ་བློ་བཏང་ཡ་ལ། ཅིག་གིས་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་སྤྱན་བཞི་ཕག་དཀར་རི་ལེ་ཅིག་བཟོ་ལྟ་ཆ་ཚང་ཅིག་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད་བསམ་བསམ་གྱི་བསམ་བློ་བཏང་མཁན་དེ་འདྲས་འདུག་ཨ། དེ་འདྲས་བཏང་བཏང་ཡ་དེ་ཅིག་ཐབས་ཤེས་གཅིག་ད་ལོས་ཡིན་རེད་དེ་ཡོད་རེད། ཡིན་ན་ཡང་དེ། མིན་པ་ཡང་ཐབས་ཤེས་བཏང་ཡ་ཡོད་རེད་བ། འཕགས་པ་སྤྱན་རས་གཟིགས་ཡིན་བསམ་ནས་ང་ཚོ་མོས་པ་བྱེད་ཟེར་ཡ་ཅིག་ཡོད་རེད། དེ་ཡིན་དུས་ང་རྒྱལ་བྱེད་མོས་པ་བྱེད། ང་སྤྱན་རས་གཟིགས་ཡིན་བསམ་བསམ་ང་རྒྱལ་བྱེད་པའི་སྐབས་སུ། དེའི་དོན་དག་དེ་ཡིན་གཅིག་མིན་གཅིག་སྤྱན་རས་གཟིགས་ཀྱི་སྐུ་གཟུགས་ད་དཀར་པོ་ཞལ་གཅིག་ཕྱག་བཞི་དེ་འདྲའི། མ་ཡིན་གཅིག་མིན་གཅིག་གསལ་བཏབ་དགོས་རེད་ཟེར་སྐད་ཆ་མ་རེད་བ། དེ་ཡིན་དུས་དཔེར་ན། མི་སུ་དང་སུ་ཡིན་ན་ད་དཔེར་ན་ང་འདྲ་བོ་ཆ་མཚོན་ན་ང་ལ་ཁང་གསར་ཞབས་དྲུང་ཟེར་མིང་བཏགས་ཡོད་རེད། ང་ཁང་གསར་ཞབས་དྲུང་ཡིན་ངས་དྲན་བའི་སྐབས་སུ། ག་དུས་ནས་ངས་ང་རང་གི་གདོང་པ་དང་ངའི་རྐང་ལག་ཚང་མ་ངས་དྲན་གི་མ་རེད་བ། ངས་ང་ཁང་གསར་ཞབས་དྲུང་ཡིན་བསམ་པ་སྐབས་སུ་ང་ལ་ཡིད་ཆེས་ཅིག་ཁང་གསར་ཞབས་དྲུང་ཡིན་པའི་ཡིད་ཆེས་ཅིག་ཡོད་རེད། དེ་ག་ནང་བཞིན་མི་སོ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 ། སུ་དང་སུ་ཡིན་ན་དེ་ང་ང་ཡིན་བསམ་བསམ་ཡིད་ཆེས་ཀྱི་ཡོད་རེད་བ། འོ་དེ་འདྲའི་གི་ང་སྤྱན་རས་གཟིགས་ཡིན་བསམ་བསམ་གི་ཡིད་ཆེས་ཅིག་དེ་ནི་སོ་སོ་བསམ་བློ་བཏང་ཐུབ་པ་ཡིན་ན་དེ་སོ་སོ་སྤྱན་རས་གཟིགས་བསྒོམ་པ་ཟེར་འགྲིག་གི་ཡོད་ས་རེད། དེ་ག་ནང་བཞིན། མ་ཎི་འདོན་པའི་སྐབས་སུ་ཡིན་ན་དེ་ག་ནང་བཞིན་ད་སོ་སོ་ཙམ་མ་ཡིན་པ། ལས་ཀ་བྱེད་པའི་སྐབས་སུ་ལས་ཀ་བྱེད་རོགས་མང་པོ་ཡོད་རུང་ད་དབྱིན་ཇི་དང་དེ་ནས་སུ་ཡིན་ན་ཡང་སོ་སོ་གི་རོགས་པ་སུ་ཡོད་པ་ཡིན་དེ་ཚོ་ཚང་མ་ཡང་ང་རང་སྤྱན་རས་གཟིགས་ཡིན་པ་ན་དེ་ཚོ་ཡང་སྤྱན་རས་གཟིགས་རེད་རེད་ཡིན་བསམ་བསམ་ང་རྒྱལ་བྱས་པ་ཡིན་ན། ནི་ཅིག་མི་ཙམ་མ་ཡིན་པ་ཁང་པ་མོ་ཊ། བྱ་བྱིའུ་དེ་ཚོ་ཚང་མ་སྤྱན་རས་གཟིགས་ཡིན་བསམ་ནས་དེ་ནི་གང་མང་མང་དེ་འདྲས་བསྒོམ་པ་ཡིན་ན་ཚང་མ་ལྷ་བསྒོམ་པ་སྣང་སྲིད་ཐམས་ཅད་ལྷ་བསྒོམ་པ་ཟེར་ནས་ཆགས་ཡོད། ནི་དེ་ག་ནང་བཞིན་གྱི་སོ་སོ་གི་མ་ཎི་འདོན་པའི་སྐབས་སུ་ཡིན་ན་ཡང་སོ་སོ་ངག་ནས་འདོན་པ་ཙམ་མ་ཡིན་པའི་གི་མི་གཞན་པ་གི་སྐད་ཆ་བཤད་བསྡད་པ་འདྲ་བོ། མོ་ཊ་གི་སྐད་འདྲ་བོ། ད་འཕྲུལ་ཆས་ཀྱི་སྐད། ད་དེ་འདྲའི་སྐད་ག་རེ་གོ་བ་ཡིན་ན་དེ་ཚོ་ཚང་མ་ཡང་དེ་ནི་འཕགས་པ་ཐུགས་རྗེ་ཆེན་པོའི་གཟུངས་སྔགས་མ་ཎི་ཡི་གེ་དྲུག་མ་ཡིན་བསམ་བསམ་ཨོ་ད་དེ་འདྲའི་བྱས་ནས་བསམ་བློ་བཏང་བཏང་པ་ཡིན་ན་དེ་ནས་ཅིག་སྔགས། སོ་སོ་གིས་ཕྲེང་སྐོར་ཉི་མ་གཅིག་ལ་ཕྲེང་སྐོར་གཅིག་ཙམ་དུ་འདོན་མ་ཐུབ་པ་ཡིན་ན་བསམ་བློ་བཏང་ཕྱོགས་ཀྱི་ཁྱད་པར་གྱིས། དེ་ནས་ཅིག་ཉི་མ་རེ་རེ་ལ་མ་ཎི་དུང་ཕྱུར་མང་པོ་འདོན་ཐུབ་པའི་དགེ་བའི་རྩ་བ་སོ་སོ་ལ་ཐོབ་ཀྱི་རེད་གསུང་གི་འདུག་དེ་ཡིན་དུས་ད་བསམ་བློ་བཏང་སྟངས་གཅིག་གི་ཁྱད་པར་ར་བསམ་བློ་ཅི་ཡང་མ་བཏང་ནས་མ་ཎི་རྐང་གཅིག་ཁ་ནས་འདོན་པ་ཡིན་ན་མ་ཎི་གཅིག་འདོན་པའི་ཕན་ཡོན་ཡོད། བསམ་བློ་བཏང་ཤེས་པའི་ཐོག་ནས་མ་ཎི་ཅིག་འདོན་པ་ཡིན་ན་མ་ཎི་དུང་ཕྱུར་མང་པོ་ཆགས་ཐུབ་པའི་གི་ཁྱད་པར། ད་དེ་ཡིན་དུས་དེ་བསམ་བློ་བཏང་མ་བཏང་ཅིག་གི་ཁྱད་པར་རེད་བ། དེ་ཡིན་དུས་ད་ཡིན་དེ་ཡང་ སོ་སོ་གི་བསམ་བློ་བཏང་དགོས་རེད་ཟེར་ཡོང་དུས་ཡང་ད། རབ་བྱུང་ན་ད་རྒྱུན་མ་ཆད་པར་བཏང་ཐུབ་ན་ད་དེ་ལས་བཟང་བ་ཡོད་མ་རེད་བ། དེ་ཡིན་ན་ཡང་དེ་འདྲས་བཏང་མ་ཐུབ་ན་ཡང་ད་ག་དུས་དྲན་པ་ཡིན་ན་ཡང་དེ་དུས་བསམ་བློ་བཏང་ན་འགྲིག་གི་ཡོད་རེད་བ། ད་དེ་ཡག་པོ་རེད་ཟེར་དགོས་རེད་བ། དེ་ཡིན་དུས་ཙང་ནས། ད་ག་དུས་དྲན་པ་ཡིན་ན་ཡང་སྐར་མ། དཔེར་ན་སྐར་ཆ་15། སྐར་ཆ་30། སྐར་ཆ་45་དེ་ཚོ་མ་གཏོགས་མ་བྱུང་བ་ཡིན་ན་སོ་སོ་གང་ཐུབ་ཐུབ་བསམ་བློ་བཏང་། ཨ་ནི་དེ་ག་ནང་བཞིན་སེམས་ཀྱི་ཡིན་ན་ཡང་ད། རང་གི་རྣམ་རྟོག་ཡག་པོ་ཞིག་ཡིན་ན་ཡང་འདྲ། རྣམ་རྟོག་སྡུག་ཅག་ཞིག་ཡིན་ན་ཡང་འདྲ། ནི་རྣམ་རྟོག་ཡག་སྡུག་གང་ཡང་མ་ཡིན་པའི་གི་ད་རྣམ་རྟོག་ལུང་མ་བསྟན་ཟེར་གྱི་རེད་བ། དགེ་སྡིག་གང་ཡང་མ་ཡིན་པའི་རྣམ་རྟོག་དེ་འདྲའི་སྐྱེ་བ་ཡིན་ན་ཡང་དེ་ཚང་མ་ཡང་སྤྱན་རས་གཟིགས་ཀྱི་ད་ཐུགས་ཡིན་སེམས་ཡིན་བསམ་བསམ་གྱི་སོ་སོ་ཡིད་ཆེས་དེ་འདྲའི་བྱས་པ་ཡིན་ན། དེ་ནས་རང་གི་ལུས་ངག་ཡིད་གསུམ་ཆར་དེ་ནི་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ལ་ནི་དུས་རྒྱུན་སྒོམ་ནི་ཉམས་ལེན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ནི་དེ་གྲུབ་འབྲས་ག་རེ་ཡོད་རེད་ཟེར་ན། ཚེ་ད་ལྟ་དེ་ལ་ང་ཚོ་གི་སྦྱོང་བརྡར་བཏང་གི་ཡོད་རེད། ད་སྒོམ་ཟེར་དུས་སྦྱོང་བརྡར་ཡག་པོ་བཏང་ཐུབ་པ་ཡིན་ན་མ་འོངས་པ་ལ་དངོས་སུ་རང་གི་ལུས་ངག་ཡིད་གསུམ་དེ་མ་འོངས་པ་ལ་ནི་འཕགས་པ་སྤྱན་རས་གཟིགས་སྐུ་གསུང་ཐུགས་ཀྱི་རང་བཞིན་ཅན་དུ་འགྱུར་འགྲོ་བའི་གི་དགེ་མཚན་དེ་འདྲས་ཡོང་གི་ཡོད་རེད། ད་དཔེ་འདི་དཔེ་མཚོན་ཙམ་རེད། སོ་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 ཡི་དམ་གྱི་ལྷ། དེ་ནས་འཇམ་པའི་དབྱངས་དང་། དེ་ནས་གུ་རུ་རིན་པོ་ཆེ་ལ་སོགས་པ་གང་དང་གང་ཡིན་པ་ཡིན་ན་ཡང་ནི་དེ་དང་དེ་ལ་བསམ་བློ་བཏང་སྟངས་ཏིས་ཏིས་འགྱུར་ཡ་ར་མ་གཏོགས་ནི་དེ་འདྲའི་བྱས་ནས་བསམ་བློ་བཏང་པ་ཡིན་ན་ནི་དུས་ཚོད་ཐུང་ཐུང་ཅིག་ལ་དགེ་མཚན་ཆེན་པོ་ཅིག་འོ་བྱེད་ཐུབ་ཡག་གི་དེ་འདྲའི་ཕན་ཡོན་ཡོད་རེད་དྲན་གྱི་འདུག་དེ་ཡིན་དུས་ད་དེ་ཚོ་ཐབས་ལམ་ཆ་ཤས་ཙམ་ཞིག་རེད་བ། ད་སོ་སོ་གིས་དོ་སྣང་བྱས་པ་ཡིན་ན་དེ་དང་དེར་མཚོན་པའི་གི་བསམ་བློ་བཏང་སྟངས་མང་པོ་ཡོད་རེད། ཉམས་ལེན་བྱེད་སྟངས་མང་པོ་ཡོད་རེད། ནི་དགེ་བ་སྒྲུབ་སྟངས་རྒྱ་ཆེན་པོ་མང་པོ་ཡོད་རེད། དེ་ཡིན་དུས་ཙང་ནས་ནི་དེ་ཚོའི་གི་ཐོག་ལ་སོ་སོ་གིས་དོ་སྣང་བྱེད་ཐུབ་ན་ངས་ཡག་པོ་འདུག་དྲན་གྱི་འདུག་དེ་ནས་ད། མ་ཎི། དེ་ད་མ་ལུང་དེ་མ་ཕུལ་བའི་སྔོན་དུ། དཔེར་ན། ང་ཚོ་སྤྱིར་བཏང་བོད་ཁ་བ་ཅན་འདི་དང་ནི་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ཚང་མ་ལ་ནི་སྤྱིར་བཏང་ནས་ཡི་དམ་གྱི་ལྷ་དང་ལྷ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཐུགས་རྗེ་ལ་ཉེ་རིང་ཡོད་མ་རེད་དེ། ཡིན་ན་ཡང་བོད་དང་ནི་ཁ་བ་ཅན་གྱི་ཡུལ་ལྗོངས་ཀྱི་སེམས་ཅན་རྣམས་ཀྱི་ནི་ལྷ་སྐལ་ཟེར་བ། ལྷ་སྐལ་དེ་ནི་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་དེ་ནི་དམིགས་བསལ་འབྲེལ་བ་ཆེ་བ་ཡོད་པ་དང་ནི་ང་ཚོ་གིས་དེ་ལ་སྨོན་ལམ་བཏབ་པ་ཡིན་ན་སྨོན་ལམ་མྱུར་བ། ནུས་པ་ཆེ་བ་དེ་འདྲས་ཡོད་རེད་ཟེར་ནས་སྔོན་གྱི་ད་བླ་མ་དམ་པ་མང་པོ་གིས་ཡང་ནས་ཡང་དུ་གསུང་གི་འདུག་བ། དེ་ཡིན་དུས། དེ་ཙམ་དུ་མ་ཟད་དེ་ནི་འཕགས་པ་སྤྱན་རས་གཟིགས་ཁོང་རང་ཡིན་ན་ཡང་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་གི་རང་གཟུགས་རེད། སྙིང་རྗེ་གི་རང་གཟུགས་ཟེར་ན་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་དེ་ཚང་མ་ཚུར་བསྡུས་བཞག་པའི་གི་ནི་གཟུགས་སུ་ཤར་བ་དེ་འཕགས་པ་སྤྱན་རས་གཟིགས་རེད་གསུང་གི་ཡོད། དེ་ཡིན་དུས་ང་ཚོ་གི་གསོལ་བ་དེ་ལ་གསོལ་བ་བཏབ་ན་ཕན་ཡོན་དེ་ཡང་ཅིག་གི་ནུས་པ་དེ་དང་འཕྲིན་ལས་ཟེར་ན་ལས་ཀ་དེ་ཡང་མགྱོགས་པ་བྱེད་ཐུབ་ཀྱི་ཡོད་ཡིན་ཟེར། ནི་ལྷག་པར་དུ་གོང་དུ་ཞུས་པ་ནང་བཞིན་ང་ཚོ་ལ་ལས་དང་སྨོན་ལམ་གྱི་འབྲེལ་བ་ཤུགས་ཆེན་པོ་ཡོད་རེད་བ། ཨ་ནི་ད་འཕགས་པ་སྤྱན་རས་གཟིགས་དེ་ལ་ནི་ང་ཚོའི་གི་འབྲེལ་བ་བྱེད་སྟངས་ཟེར་ན་འདྲ། ཉམས་ལེན་བྱེད་ཟེར་ན་འདྲ། འབྲེལ་བ་བྱེད་ཟེར་ན་གཅིག་པ་རེད་བ། དེ་ཡིན་དུས་དེ་བྱེད་སྟངས་དེ་ལ་ནི་ཐབས་ཤེས་མང་པོ་ཡོད་པའི་ནང་ནས་ད་ང་ཚོ་མང་ཆེ་བ་གི་ཉམས་ལེན་བྱེད་ཡག་དེ་ཐབས་ཤེས་དེ་ང་ཚོ་སྔགས་བགྲང་ཡག་དེ་རེད་དེ། ད་མང་ཆེ་བ་ང་ཚོ་སྔགས་བགྲང་གི་ཡོད། དེ་ཡིན་དུས་སྙིང་པོ་ཡི་གེ་དྲུག་ ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་སྙིང་པོ་ཡི་གེ་དྲུག་དེ་ཐུགས་རྗེ་ཆེན་པོའི་གི་གཟུངས་སྔགས་རེད་དེ་རེད་བ། དེ་ཡིན་དུས་དེ་ནི་ང་ཚོས་གི་མ་ནི་བགྲངས་པའི་ཐོག་ནས་འཕགས་པ་ཐུགས་རྗེ་ཆེན་པོ་དེ་སྒྲུབ་ཀྱི་ཡོད་རེད་བ། དེ་ཡིན་དུས་ད་མ་ཎི་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་ཡང་ག་འདྲས་ཅིག་རེད་གསུངས་ཡོང་དུས་སྤྱིར་བཏང་ནས་ད་དེ་ལ་འགྲེལ་བ་མང་པོ་ཅིག་གསུང་གི་འདུག་བ། དེ་སྤྱིའི་ཆ་ནས་མ་སྟབས་བདེ་པོ་བྱས་ནས་ཞུས་པ་ཡིན་ན། སྤྱིར་བཏང་ཨོཾ་ཟེར་ཡ་དེ་ལ། གོ་དོན་བཀྲ་ཤིས་པ་དང་བཀྲ་ཤིས་པ་ལ་སོགས་པའི་གི་མཚོན་པའི་གི་གོ་དོན་མང་པོ་ཅིག་ཡོད་ས་རེད་དེ། སྐབས་སུ་བབ་པ་དེ་ད་སྟབས་བདེ་པོ་བྱས་ནས་ཞུས་པ་ཡིན་ན། ཨོཾ་ཟེར་ཡ་དེ་ནང་ལ་ཡི་གེ་གསུམ་ཙམ་ཞིག་མར་བསྡུས་བསྡད་ཀྱི་འདུག་དེ་ཡིན་དུས་དེ་གི་སྐུ་གསུང་ཐུགས་མར་མཚོན་ཐུབ་ཀྱི་ཡོད་རེད་གསུང་གི་འདུག་ཨ་ནི་མ་ཎི་ཟེར་ཡ་དེ་ད་ལེགས་སྦྱར་གྱི་སྐད་དུ་བྱས་པ་ཡིན་ན་ནོར་བུ་ཟེར་གྱི་ཡོད་པ། ནོར་བུ། དེ་ཡིན་དུས་དེ་ག་རེ་མཚོན་གྱི་རེད་ཟེར་ན། ཐབས་ཀྱི་རང་བཞིན། བྱང་ཆུབ་ཀྱི་སེམས་དང་བྱམས་པ་དང་སྙིང་རྗེ་དེ་མར་སྟོན་གྱི་ཡོད་རེད་གསུངས་འདུག་བ། པདྨ་ཟེར་ཡོང་དུས་དེ་ནི་པདྨ་དེ་གི་ཤེས་རབ་མར་མཚོན་ཐུབ་ཀྱི་ཡོད་རེད། ཡི་གེ་དེ་གི། དེ་ཡིན་དུས་ད་པདྨ་དེ་འདམ་བག་གི་ནང་དུ་སྐྱེས་པ་ཡིན་ན་ཡང་འདམ་བག་གིས་མ་གོས་པ་དཔེ་གཙང་མ་ཡོད་རེད་བ། དེ་ནང་བཞིན་ཤེས་རབ་སྟོང་པ་ཉིད་ཟེར་ཡ་དེ་ཡང་དེ་ནས་ཅིག་གི་ཉོན་མོངས་པ་གང་གིས་ཡང་མ་གོས་པ་གི་རང་བཞིན་ཅན་ཞིག་ཡིན་པར་མར་མཚོན་ཐུབ་ཀྱི་ཡོད་ཡིན་ཟེར། དེ་ཡིན་དུས་དེ་ཤེས་རབ། ཧཱུྃ་ཞེས་པ་དེ་གི་ཐབས་དང་ཤེས་རབ་དེ་ཟུང་དུ་འཇུག་པའི་གི་རང་བཞིན་ཅན། དེ་འདྲའི་ཞིག་མར་མཚོན་ཐུབ་ཀྱི་ཡོད་རེད་ཟེར་ནས་དེ་སྤྱི་བཤད་དེ་འདྲའི་བྱེད་ཀྱི་འདུག་ད་བྱེ་བྲག་ཏུ་འགྲེལ་བཤད་དེ་ལ་ད་དཔེར་ན་ཡི་གེ་དྲུག་སྙིང་པོ་ཡི་གེ་དྲུག་གི་སྦྱང་གཞི་ཟེར་ཡོང་དུས་ཉོན་མོངས་པ་སྦྱང་ས་གི་རྟེན་འདྲ་བོ་ཅིག་ཡོད་རེད། ཉོན་མོངས་པ་ག་བ་ལ་སྦྱང་དགོས་རེད་ཟེར་ཡ་དེ་ནི་རྟེན་དེ་ད་ལྟ་རིགས་དྲུག་ད་འགྲོ་བ་རིགས་དྲུག་ཟེར་གྱི་རེད། འགྲོ་བ་རིགས་དྲུག་ཡི་གེ་དྲུག་གིས་འགྲོ་བ་རིགས་དྲུག་མཚོན་གྱི་རེད་གསུངས་ཡ། དེ་ནས་སྦྱང་བྱ་ཟེར་ཡོང་དུས་རྟེན་དེ་སྒང་ལ་ག་རེ་ཉོན་མོངས་པ་ག་རེ་སྦྱང་དགོས་རེད་ཟེར་ན་ཉོན་མོངས་པ་དྲུག་དེ་ནི་སྦྱང་དགོས་དུས་ཡི་གེ་དྲུག་དེ་གིས་ཉོན་མོངས་པ་དྲུག་སྦྱང་བ་དེ་ཡང་བསྟན་གྱི་ཡོད་རེད། དེ་ནས་ཉོན་མོངས་པ་དྲུག་ད་སྦྱང་ཟེར་ན་སྤང་ཟེར་གྱི་རེད། སྤང་ཡ་ཡིན་ན་ག་འདྲས་བྱས་ནས་སྤང་དགོས་རེད་ཟེར་ན། སྤོང་ཡ་གི་ཐབས་ཤེས་ཟེར་ན་ང་ཚོ་ཆ་རྐྱེན་ཅིག་ཡོད་རེད་བ། འོན་ཏེ་ཕ་རོལ་ཏུ་ཕྱིན་པ་དྲུག་གི་སྒོ་ནས་སྤང་བའི་གི་རྣམ་པ་ཅན་དེ་ཡང་ད་ལྟ་ཡི་གེ་དྲུག་དེ་གིས་སྟོན་གྱི་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ། དེ་ནས་ཉོན་མོངས་པ་སྤང་བ་ཡིན་ན་དེ་ལས་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་བའི་སྐབས་སུ། སྦྱངས་འབྲས། རྒྱལ་བ་རིགས་ལྔ་དང་རྡོ་རྗེ་འཆང་དང་བཅས་པའི་གི་ནི་རྒྱལ་བ་རིགས་དྲུག་དེ་ཐོབ་ཀྱི་ཡོད་རེད་ཟེར་ནས་དེ་འདྲའི་མར་སྟོན་གྱི་ཡོད་རེད་གསུང་གི་འདུག་བ། དེ་ཡིན་དུས་ད་དེ་ཚོ་ཚང་མ་གོ་དོན་ཧ་ཅང་གི་རྒྱ་ཆེན་པོ་ཡིན་ས་རེད། དེ་ཡིན་དུས་སོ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 ་ཚང་མ་ཇི་མ་ཇི་བཞིན་ཧ་གོ་གི་མེད་པ་ཡིན་ན་གོ་དོན་རྒྱ་ཆེན་པོ་དེ་འདྲས་ཤིག་ཡོད་རེད་བསམ་བསམ། དེ་ལ་དགའ་བ་དང་སྤྲོ་བ་ཡིད་ཆེས་དང་བཅས་པའི་སྒོ་ནས་དེ་ནི་མ་ཎི་འདོན་པ་ཡིན་ན་འགྲིག་གི་ཡོད་རེད་བ། དེ་ནི་མ་ཎི་དེ་འདོན་པའི་གི་ཕན་ཡོན་ད་ག་རེ་ཡོད་རེད་ཟེར་ན། ད་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོ་གི་གསུང་དེ་འདྲའི་ཅིག་གི་ནང་འདུག་བ། ད་མཚོན་བྱེད། ད་ཅི་གོང་དུ་ཞུས་པའི་གི་སྦྱང་བྱ་ག་རེ་སྦྱང་གཞི་དང་སྦྱོང་བྱེད་དང་། སྦྱང་གཞི་སྦྱང་བྱ་སྦྱོང་བྱེད་སྦྱངས་འབྲས་ཟེར་ནས་འདུག་བ། དེ་ཚང་མ་ནི་དཔེར་ན་མ་ཎི་འདོན་པ་ཡིན་ན་ཉོན་མོངས་པ་རིགས་དྲུག་དེ་ནས་ཐར་གྱི་རེད། འགྲོ་བ་རིགས་དྲུག་ལས་ཐར་གྱི་རེད། མ་ཎི་དེ་འདོན་པ་ཡིན་ན། སྡིག་པ་ཉོན་མོངས་པ་དྲུག་དག་གི་རེད། མ་ཎི་དེ་འདོན་པ་ཡིན་ན། ཕ་རོལ་ཏུ་ཕྱིན་པ་དྲུག་དེ་མཐར་ཕྱིན་གྱི་རེད། མ་ཎི་དེ་འདོན་པ་ཡིན་ན་སོ་སོ་རྒྱལ་བ་རིགས་ལྔ་གི་རང་བཞིན་ཅན་དུ་འགྱུར་གྱི་རེད་ཟེར་ནས། ཆོས་རྒྱལ་སྲོང་བཙན་སྒམ་པོས་གསུང་གི་འདུག་དེ་ག་ནང་བཞིན་དངོས་གྲུབ་དྲུག་ཐོབ་ཀྱི་རེད། ཚེ་འདི་ལ་ཡིན་ན་ཡང་ནི། བར་ཆད་ཐམས་ཅད་ལས་རྒྱལ་གྱི་རེད། བར་ཆད་ཀྱིས་མི་ཚུགས་པ་ནི་ཚེ་འདི་ལ་ཡང་ཞི་རྒྱས་དབང་དྲག་དངོས་གྲུབ་ཐམས་ཅད་ཐོབ་ཀྱི་རེད་ཟེར་ནས། ད་དེས་མཚོན་པའི་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་མང་པོ་གསུང་གི་འདུག་དེ་ཡིན་དུས་ཙང་ནི་ཕན་ཡོན་དེ་འདྲའི་མང་པོ་ཞིག་ཡོད་པ་ཡིན་པར་ཤེས་པའི་ཐོག་ནས། དེ་ནི་མ་ཎི་འདོན་པ་ཡིན་ན་སོ་སོ་ལ་སྤྱིར་བཏང་ནས་དགའ་བ་དང་སྤྲོ་བ་ཡང་ཡོང་གི་རེད་ལ། ནི་ཕན་ཡོན་ཅིག་ཤེས་མཁན་ཅིག་དང་མ་ཤེས་མཁན་ནི་དེ་ལ་ནི་ཁྱད་པར་ཡང་ཆེན་པོ་ཡོད་པ། དེ་ག་ནང་བཞིན་ད་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་ཉམས་ལེན་དེ་ནི་བྱེད་ཤེས་པའི་ཐོག་ནས་མ་ཎི་འདོན་པ་དང་བྱེད་མ་ཤེས་པའི་ཐོག་ནས་མ་ཎི་འདོན་པ་དེ་གཉིས་ལ་ཡང་ཁྱད་པར་རྒྱ་ཆེན་པོ་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཐོག་ནས་ནི་ཅིག་ཐུགས་བསམ་བཞེས་ནས་ནི་ཅི་ཐུབ་གང་ཐུབ་ཀྱི་སོ་སོ་ག་རེ་ཟེར་དགོས་རེད། དགེ་སྒྲུབ་དེ་བྱེད་ཐུབ་ན་ངས་ཡག་པོ་འདུག་བསམ་གྱི་འདུག་དེ་ནས་མར་ང་ཚོའི་གི་བཟང་སྤྱོད་སྨོན་ལམ་དེ་མར་དེ་རྗེས་ལ་དེ་ནི་ལུང་མར་འདོན་ཡ་དེ་འདྲ་ཡིན། དེ་འདོན་དགོས་པའི་གི་རྒྱུ་མཚན་ཡང་མང་པོ་ཅིག་གིས་རྒྱུན་ལྡན་གསུང་བསྡད་ཀྱི་ཡོད་ཀྱི་རེད། དེ་ད་ང་རང་དབང་དེ་འདོན་དགོས་པའི་གི་རྒྱུ་མཚན་དེ་ག་རེ་ཡིན་ཞུས་ན། ང་ལ་ལུང་ཐོབ་མྱོང་ཡོད། དེ་ག་ནང་བཞིན་ཁྲིད་ཡིན་ན་ཡང་། གོང་མ་ནི་ཁྲི་འཛིན་42པ་མཆོག་གིས་སྔོན་མ་བཟང་སྤྱོད་སྨོན་ལམ་གྱི་ཁྲིད་གནང་སོང་། དེ་ཡིན་དུས་དེའི་སྐུ་མདུན་ནས་ཆ་ཚང་བ་ཐོབ་སོང་། དེ་ག་ནང་བཞིན་ལུང་གི་དབང་དུ་བྱས་པ་ཡིན་ན་ཡང་སྔོན་མ་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་གིས་བཀའ་འགྱུར་གྱི་ལུང་གསུངས་པ་རེད། དེ་ཡིན་དུས་བཟང་པོ་སྤྱོད་པའི་སྨོན་ལམ་འདི་ཡང་སྡོང་པོ་བཀོད་པའི་གི་མདོ་གི་བྱེ་བྲག་ཅིག་རེད་འདུག་དེ་ཡིན་དུས་ལུང་ཐོབ་ཡོད། ང་ལ་ལུང་ཐོབ་ཡོད། ད་ལུང་དེ་ཐོབ་ཡོད་ན་དགེ་མཚན་ག་རེ་ཡོད་རེད་ཞུས་པ་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་ད་ཅིག་ད་ལྟའི་གི་བར་དུ་བླ་མ་བརྒྱུད་པ་རྣམས་ལ་ད་བྱིན་རླབས་ཀྱི་བརྒྱུད་པ་དེ་ཟམ་མ་ཆད་པ། ཟམ་མ་ཆད་པ་ཟེར་ན་རྒྱུན་མ་ཆད་པ་ཅིག་མར་ཕེབས་བསྡད་ཡོད་རེད་བ། ད་དེ་ཡིན་དུས་བརྒྱུད་པ་མ་ཆད་པའི་ངང་ནས་ནི་སྨོན་ལམ་འདི་ལུང་ཅིག་ཐོབ་པ་ཡིན་ན་ནི་དེ་ལ་ཡང་བྱིན་རླབས་ཀྱི་ཚན་ཁ་ཟེར་ཡ་དེ་ནི་ཁྱད་པར་ཆེན་པོ་ཞིག་ཡོད་ཀྱི་རེད་དྲན་གྱི་འདུག་ལྷག་པར་དུ་ང་ཚོ་གསང་སྔགས་ཉམས་ལེན་བྱེད་མཁན་ལ་བརྒྱུད་པ་ཟེར་ཡ་དེ་སྤྱིར་བརྒྱུད་པ་ལ་ནི་བརྒྱུད་པ་ཡག་པོ་ཡོད་པ་དེ་གལ་ཆེན་པོ་ཞིག་བརྩི་གི་རེད་བ། དེ་ཡིན་དུས། ཡང་བརྒྱུད་པ་འདི་ནི་ཅིག་ཧ་ཅང་གི་བྱིན་རླབས་ཆེན་པོ་ཞིག་དེ་འདྲ་ཡོད་པའི་རྒྱུ་མཚན་གྱིས། དེ་ནས་མར་ངས་ལུང་ཕུལ་དགོས་དྲན་སོང་། དེ་ཡིན་དུས་ད་བཟང་པོ་སྤྱོད་པའི་སྨོན་ལམ་འདི་ཡང་འཕགས་པ་ཀུན་ཏུ་བཟང་པོ་གིས་ཚོང་དཔོན་ད་ལྟ་ནོར་བཟང་གི་དབུ་ལ་ཕྱག་བཞག་ནས་དེ་ནི་སྨོན་ལམ་འདི་བཏབ་བཞག་པ་རེད། སྨོན་ལམ་ཀུན་གྱི་རྒྱལ་པོ་ཡང་ཡིན་གསུང་གི་ཡོད། དེ་ཡིན་དུས་འདི་འདྲའི་གི་སྨོན་ལམ་དེ་བཏབ་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་གསུངས་ན། སྨོན་ལམ་ཁོ་རང་ནང་ལ་ཡོད་པ། ཁྱོད་རང་གི་བསྐལ་པ་མང་པོ་གི་བར་དུ་སངས་རྒྱས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ལ་ནི་མཆོད་པ་ཡིན་ན་ཡང་། གསེར་དངུལ་བཻ་ཌཱུརྱ་ལ་སོགས་པའི་མཆོད་པ་གོང་ཆེན་པོ་དེ་འདྲའི་གི་བསྐལ་པ་མང་པོ་གི་བར་དུ་ཕུལ་བསྡད་པ་ལས་ཀྱང་ཁྱོད་རང་གི་དད་པ་དང་ཡིད་ཆེས་དང་ནི་ཆོས་འདོན་པ་དེ་ཧ་གོ་བའི་ཐོག་ནས་སྨོན་ལམ་འདི་ནི་ལན་གཅིག་འདོན་སྨོན་ལམ་བཏབ་པ་ཡིན་ན་དེ་དགེ་བ་ཆེ་བ་ཡོད། བྱས་ནས་མདོ་ཁོ་རང་ནང་དུ་གསུངས་འདུག་ད་སངས་རྒྱས་ཁོ་རང་རང་གིས་གསུངས་འདུག་དེ་ཡིན་དུས་དེ་འདྲའི་གི་ཁྱད་པར་ ཡོད། སྨོན་ལམ་གཞན་ཡང་ནི་དགེ་མཚན་ཆེན་པོ་13་ཐམ་པ་ཡོད་ཟེར་ནས་འོག་ནས་ནི་གསུང་གི་འདུག་ཨ། དཔེར་ན། མི་ཞིག་མཚམས་མེད་ལྔ་གི་ལས་བྱས་པའི་སྒོ་ནས་ད་ངན་སོང་མནར་མེད་ལ་འགྲོ་ངེས་པའི་གི་མི་ཞིག་ཡིན་པ་ཡིན་ན་སྨོན་ལམ་འདི་ཡིད་ཆེས་དང་དད་པ་དེ་འདྲའི་གི་སྒང་ནས་ནི་འདོན་པ་ཡིན་ན་ནི་དེ་ངན་སོང་ལ་འགྲོ་མི་དགོས་པ་ཡོང་གི་ཡོད་ཟེར་ནས་ད་དེ་སངས་རྒྱས་རང་གིས་གསུངས་བཞག་པ་རེད། དེ་ཡིན་དུས་དེ་ལས་ལྷག་ཡིད་ཆེས་བྱེད་ས་ཡོད་མ་རེད། དེ་ཡིན་དུས། དེ་འདྲའི་གི་དགེ་མཚན་ཆེན་པོ་ཡོད་གསུང་གི་ཡོད་རེད། དེ་ཡིན་དུས་སྔོན་མ་ནས་ཡང་ཆོས་བརྒྱུད་རིས་སུ་མ་ཆད་པ་རྣམས་ཀྱིས་ལོ་རྟག་པ་རེ་བཞིན་ད་སྨོན་ལམ་བཟང་པོ་སྤྱོད་པའི་སྨོན་ལམ་འདི་ནི་བསགས་ཡག་རྒྱུན་ལྡན་དུ་དགོན་པ་གི་ནང་འདོན་ཡག་མི་དེ་འདྲས་ནི། མི་ཤི་གོད་ཆག་བྱུང་བ་ཡིན་ན་ཡང་དེ་དག་གི་དོན་དུ་སྨོན་ལམ་དེ་གཅིག་འདོན་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ནི་ང་རང་གི་ངོས་ནས་དེ་རིང་འདི་ལ་ང་བཟང་སྤྱོད་ཀྱི་སྨོན་ལམ་འདི་མར་ཅིག་འདོན་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་འདུག་བྱས་ནས་ངས་དེ་འདྲའི་བྱས་ནས་མར་འདོན་གྱི་ཡོད། དེ་ཡིན་དུས། གོང་དུ་ཞུས་པའི་གི་ད་སྐད་ཆ་དེ་ཚོ་ནི་ཐུགས་ལ་བཞག་པའི་ཐོག་ནས་ད་དེ་ནས་མར་གསན་རོགས་གནང་ཞེས་ཞུ་གི་ཡོད། དེ་ཡིན་དུས་ཐོག་མར་དེ་ནས་མ་ཎི་གི་ལུང་འདོན་གྱི་ཡོད། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་མཁྱེན་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཕྱིར་དམ་པའི་ཆོས་ཀྱི་ལུང་ཟབ་མོ་གསན་སྙམ་པ་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་ལེགས་པར་གསལ་བཏབ་ནས་གསན་པར་གནང་བར་ཞུ། གསོལ་བ་འདེབས་པ་འདིའི་རྗེས་ཟློས་མཛོད། ཇོ་བོ་སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 སླར་ཡང་ལན་108་ལྷན་ཅིག་ཏུ་གསུང་བར་ཞུ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ།